གཅིག་གི་དྲ་རྒྱ་ཐོག་ལ་ཆེད་ལས་པ་དེ་འདྲ་མེད་དུས་ཏོག་ཙམ་དཀའ་ངལ་ཡོང་བསྡད་ཀྱི་འདུག་ཡང་དྲ་རྒྱ་ཐོག་ལ་ཆེད་ལས་པ་ཞེ་པོ་ཡོད་ན་ཁོ་གནས་ཚུལ་ཁག་ཁག་རེད། ང་ཚོ་ཚང་མ་ད་གཅིག་གི་ཁྱིམ་ཚང་ཉམ་ཆུང་ནས་ནང་ལ་སྐྱེས། ཨ་ནི་གཞི་རིམ་གྱི་སློབ་གྲྭ་འགྲིམས་བྱས་ད་དེ་འདྲའི་འགྲོ་བཞག་མ་དམིགས་བསལ་ཆེད་ལས་དེ་འདྲ་སྐྱེས་མ་རེད་པ་ར། སོང་ཙང་དེ་དཀའ་ངལ་འཕྲད་དེ་སོང་ཙང་རྣམ་པ་ལྷན་རྒྱས་ཚང་མ་ལ་དགོངས་སེལ་ཞུ་དགོས་དུས་ཚོད་འདི་རྐྱེན་བྱས་བྱས་ར། ད་ད་ལྟ་ཉམས་པ་སླར་གསོ་བཙུགས་པའི་གི་ད་ཁེ་བཟང་ག་རེ་རག་འདུག་ད་དེ་དྲི་བ་དེ་རེད་དོ། ད་ཉམས་པ་སླར་གསོ་བཙུགས་པའི་ཁེ་བཟང་དེ་ག་རེ་རེད་ཞུ་ན། དང་པོ་ཉིད་ལ་དེ་ལ་བརྟེན་ནས་ང་ཚོ་གི་དམངས་གཙོ་གི་ད་སྤྱི་ཚོགས་ཟེར་ན་དམངས་གཙོ་གི་སྒྲིག་འཛུགས་དེ་ཚགས་ཚུད་པོ་ཅིག་ཡོང་གི་ཡོད་རེད་ར། ག་རེ་ཟེར་ན་འཛམ་བུ་གླིང་གི་དམངས་གཙོ་ག་བ་ཡིན་པ་ཡིན་ནའི་དེ་ལ། ད་ག་རེ་ཟེར་དགོས་རེད། ང་ཚོ་གཞུང་གིས་འགྲིག་གི་ཡོད་ན་འགྲིག་གི་ཡོད་རེད། འགྲིག་གི་མེད་ན་འགྲིག་གི་མི་འདུག་ཟེར་ས་གི་སྡིངས་ཆ་ཞིག་དགོས་ཀྱི་ཡོད་རེད། ད་སྡིངས་ཆ་ཟེར་ན་གོ་སྐབས་ཅིག་དགོས་ཀྱི་ཡོད་རེད། ད་སྡིངས་ཆ་དང་གོ་སྐབས་འདི་ད་ང་ཚོའི་གི་ཆ་ཚང་བ་འགྲོ་རྒྱང་དགོས་རེད། ད་གཙོ་གཅིག་དེ་རེད། གཅིག་དེ་རེད། ད་གཉིས་ནས་ག་རེ་ཟེར་ན་ང་ཚོའི་གི་སྤྱི་ཚོགས་དྲ་ལམ་ནང་ལ་བཤད་ཡིན་ན་རེད། ད་ཅིག་མི་དངོས་སུ་ཐུག་ནས་བཤད་ན་རེད། ག་བ་ཡིན་པ་ཡིན་ན་ང་ཚོའི་གི་ཁོ་མ་འགྲིག་པ་དེ་མ་འགྲིག་པ་བཤད་བསྡད་ཀྱི་ཡོད་སོང་། དེ་ལ་བརྟེན་ནས་མང་ཚོགས་ནང་ལ་ཡང་གོ་རྟོགས་ཅིག་འཕེལ་བསྡད་ཀྱི་ཡོད་རེད། ད་ང་ཚོའི་རྡ་རམ་ས་ལ་གི་སྒྲིག་འཛུགས་དེ་གི་མ་འགྲིག་པ་དེ་འདྲ་དེ་འདྲ་བྱེད་ཀྱི་ཡོད་ས་རེད། མ་འགྲིག་པ་དེ་འདྲ་དེ་འདྲ་བྱེད་ཀྱི་ཡོད་ས་རེད། འགྲིག་པ་དེ་ད་འགྲིག་པ་དེ་བཤད་དགོས་ས་གལ་ཡོད་མ་རེད་པ། ཁོ་ག་ཟེར་ན་སྤེན་པ་ཚེ་རིང་ཁོ་རང་གི་བར་ལ་ཡ་ཊི་བེཊ་ཊི་ཝི་བོད་ཀྱི་སྒྲ་བརྙན་ཆ་ཚང་ཁོ་རང་གི་ཡག་ག་བཤད་མཁན་ཁོ་རང་ཚོགས་པ་ཁོ་རང་ཕར་ཡོད་རེད། བོད་མི་སྒྲིག་འཛུགས་འགྲོ་སོང་ཚང་མ་ཕར་བཏང་བསྡད་པ་ཞིག་བཤད་མི་དགོས་པ་རེད། ཨ་ནི་བར་ལ་སྤྱི་ཚོགས་དྲ་རྒྱ་ནང་ལ་ཡིན་པ་ཡིན་ན་དར་ནག་ཚོགས་པ་ཚོ་གི་ད་ཅིག་ཡིན་ན་མིན་ན་གང་ལྟར་སྤེན་པ་ཚེ་རིང་གི་ད་འགྲིག་གི་འདུག་ལབ་མཁན་དེ་སེམས་ཁྲལ་ཡོད་མ། ད་ཡིན་ན་གལ་ཆེ་ཤོས་ག་ཟེར་ན་ཞན་པའི་ཆ། ང་ཚོ་ད་ཞན་པའི་ཆ་ཟེར་གྱི་ར། སྐྱོན་གྱི་ཆ་འདི་ང་ཚོས་བཤད་ཡོང་དུས་གང་ལྟར་ང་ཚོས་ཁྱོན་ཡོངས་ལྟར་ནས་སྤྱི་ཚོགས་ནང་ལ་ཡ་འགྲིག་པ་བཤད་མཁན་གཅིག་དང་མ་འགྲིག་པ་བཤད་མཁན་གཉིས་ཡོང་དུས་སྤྱི་ཚོགས་ཁོ་རང་ཡ་ཆ་ཚང་བ་ཅིག་ཆགས་ཐུབ་ཡས་ལ་ཏན་ཏན་ཐུགས་ཕན་ཆེན་པོ་ཅིག་གསོས་ཀྱི་ཡོད་རེད་བསམ། དེ་དང་མཉམ་དུ་ལ་ཡ་སྒང་ལ་བསྡད་མཁན་ཚོས་ཀྱི་ལས་ཀ་ག་རེ་བྱས་པ་ཡིན་ན་ཡག་པོ་མ་བྱས་པ་ཡིན་ན་མང་ཚོགས་ཀྱིས་ལྟ་བསྡད་ཤག་ཟེར་ཅིག་དང་། མང་ཚོགས་ནང་ལ་ཡ་ཨ་ནི་སྐྱོན་བརྗོད་བྱེད་མཁན་འདུག་ཟེར་ཅིག་དེ་འདྲའི་གི་ད་ཁ་སྐོང་འགྲོ་དེ་ད་ང་ཚོས་བྱེད་ཐུབ་ཀྱི་ཡོད། ད་མ་ཚད་མང་ཚོགས་ནང་ལོགས་ལ་ཡིན་པ་ཡིན་ན་ཡང་ཅིག་གི་ག་ལབ་དགོས་རེད། ད་ང་ཚོ་འདྲ་བོ་དེ་འདྲ་བཤད་མཁན་ཡོད་དུས་མང་ཚོགས་ཀྱི་སེམས་ནང་སྐད་ཆ་མང་པོ་ཅིག་ང་ཚོའི་བརྒྱུད་ནས་ཡང་སྤྱི་ཚོགས་ནང་སླེབས་ཡོང་དུས། གང་ལྟར་ང་ཚོའི་གི་ཉམས་པ་སླར་གསོའི་གི་ད་ཉམས་པ་སླར་གསོ་ལ་མིང་བཏགས་ན་རེད་མ་བཏགས་ན་རེད། གང་ལྟར་ང་ཚོ་འདི་གི་འདི་ག་རེ་ཆགས་ཀྱི་ཡོད་རེད་ཞུ་བ་ཡིན་ན། རྒྱལ་སྤྱིའི་གི་ཕྱི་ལོགས་ལྟ་མཁན་ཅིག་ལྟ་བ་ཡིན་ན་དངོས་གནས་བོད་པའི་དམངས་གཙོ་འདི་ཅིག་སྐྱོན་གྱི་ཆ་ཡིན་ན་བཤད་ས་ཅིག་འདུག་ཡོན་ཏན་གྱི་ཆ་ད་ཁོ་ག་བ་ཡིན་ན་ཡོད་པ་རེད། ནོར་ཐི་ཀོ་རི་ཡ་ལ་ཡིན་ན་ཡོན་ཏན་ག་བཤད་མཁན་སེམས་ཁྲལ་ག་ཡོད་མ་རེད། གང་ལྟར་རོ། གང་ལྟར་ཕྱི་ལོགས་ནས་ལྟ་ཡིན་དུས་བོད་པའི་བཙན་བྱོལ་བོད་པའི་སྤྱི་ཚོགས་ཡིན་ན་དམངས་གཙོ་འདི་ལ་ཅིག་ཆ་ཚང་བ་འདྲ་ཆ་ལག་ཆ་ཚང་བ་འདྲ་ཅིག་འདུག་ད་ཁོ་ཆ་ཚང་བ་དེ་བེད་སྤྱོད་ཡག་པོ་བཏང་གི་ཡོད་དམ་མེད་ད་ཁོ་ང་ཚོ་ལ་ཐུག་དཔེར་ན་ང་ཚོ་ཁྲིམས་ཁང་གི་ཚབ་ལ་ང་ཚོ་ལ་ཁྲིམས་ཞིབ་ཁང་ལབ་ཡ་ཅིག་ཡོད་བསྡད་པ་རེད། ཁྲིམས་ཞིབ་ཁང་ལ་ང་ཚོ་ཚང་མ་ཧ་གོ་ལས་ཀ་གང་ཡོད་མ་ང་ཚོ་ཧ་གོ་གི་རེད། ཁྲིམས་ཞིབ་ཁང་འགྲོ་བ་ཡིན་ན་སྤྱི་ལོ་1990་ནས་མར་ད་ལྟ་བར་དུ་ལོ་30་སླེབས་ཏེ་འདི་ནང་ལ་ཁ་མཆུ་ད་ལྟ་བར་དུ་22་ནང་གཅིག་མ་གཅིག་འགྲོ་དགོས་ཡོད་ཁོ་ར་མ་རེད། དྲང་པོ་ཞུས་ན་ར། ད་འདི་ནང་ལ་སྐད་གྲགས་ཆེ་ཤོས་དེ་ཁ་མཆུ་ཨང་བརྒྱད་པ་དེ་སྐད་གྲགས་ཆེན་པོ་ཞིག་རེད། དཔེར་ན་ཟླ་བ་ཚེ་རིང་དང་འབྲེལ་བའི་གནས་ཚུལ་དེ་སྐད་གྲགས་ཆེན་པོ་ཞིག་མང་ཚོགས་ཧ་གོ་གི་རེད། དེ་ནས་སྐད་གྲགས་ཆེ་ཤོས་ཤིག་དེ་ཁ་མཆུ་ཨང་20་པ་དེ་ད་སྐད་གྲགས་ཆེན་པོ་ཞིག་ཆགས་པ་དེ་མ་གཏོགས་ད་ལྟ་བར་དུ་ཁྲིམས་ཞིབ་ཁང་ཡོད་མེད་མང་པོ་ཞིག་ཧ་གོ་གི་ཡོད་མ་རེད། ནི་ཁ་མཆུ་ག་རེ་སུ་གང་ཧ་གོ་ཡིན་ན་ད་དེ་ཡིན་ན་གི་ཡིན་ན་དེ་གི་ད་ཕྱི་ལོགས་ལྟ་ཡིན་དུས་དམངས་གཙོ་ཀ་བ་ཆ་ཚང་བ་ཞིག་འདུག་ཟེར་གྱི་དེ་ཁོ་མཚོན་ཐུབ་གོ་ར། ད་ཀ་བ་དེ་གི་ལས་ཀ་ཡག་པོ་ག་རེ་བྱུང་ཁོ་གནས་ཚུལ་ག་རེ་དེ་ནང་བཞིན་བྱེད་ཀྱི་དཔེར་ན་ང་ཚོ་དེ་གི་ཐུགས་རྗེ་བཀའ་དྲིན་ག་རེ་ཆགས་གོ་ལབ་ཡིན་ན། ང་ཚོ་དེ་གི་ཆབ་སྲིད་རང་ལ་བཤད་གོ་ར་མ་གཏོགས་ཡང་བླ་མ་བླ་ཆེན་དང་ང་ཚོ་ཆོས་སུ་ག་དཔེར་ན་ང་ཡིན་ན་ཆོས་བྱེད་མདོག་གོ་ར། དཔེར་ན་ང་འགྲོ་ན་གདན་ས་ཁག་ལ་དཔེ་ཆ་ལོ་20་ལྟ་རེ་ཡིན་ན་ངས་ཆོས་བྱེད་མདོག་གོ་ར་བྱེད་ཀྱི་མེད་ར། བསོད་ནམས་ཨ་ནུ་ཐང་ཡིན་ན་ཆོས་ལ་བྱེད་མདོག་གོ་ར་བྱེད་ཀྱི་ཁོ་རང་བླ་མ་སུ་ལ་དད་པ་བྱེད་ན་ཁོ་རང་དད་པ་རེད། ད་ག་ནང་བཞིན་གྱི་ག་རེ་ཟེར་དེ་གཏམ་ཚེ་ལགས་ཡིན་པ་ཡིན་ན་ཆོས་སྐད་ཆ་ཚིག་གཅིག་བཤད་ཡོང་ཁོ་རང་སུ་ལ་བླ་མ་ང་ནི་གཏམ་ཚེ་ལགས་ཆོས་བརྒྱུད་ག་རེ་ལ་དད་པ་བྱེད་ཀྱི་དཔེར་ན་དགེ་ལུགས་ག་རེ་སྤྲད་ཁོ་རང་བླ་མ་ང་ཧ་གོ་གི་མེད། བྱེད་མདོག་གང་མེད་དྲང་པོ་བཤད་ན་ར་ཡ། ང་རང་ཚོ་ཆབ་སྲིད་རང་སྒང་ལ་བཤད་གོ་ར་མ་གཏོགས་ད་ཡང་དར་ནག་ཚོ་འགྲོ་ཡིན་ན་དངོས་གནས་ཆབ་སྲིད་སྒང་ལ་བཤད་ཀྱི་མི་འདུག་ཁོ་ཚོ་ཆོས་ཁོ་རང་བྱེད་མདོག་བྱེད་འགྲོ་དཔེར་ན་དགོན་སྡེ་ཁག་ལ་ཁ་བཏང་ཡིན་བླ་མ་བླ་ཆེན་ཁ་བཏང་ཡིན་དེ་ཚོ་ང་ཚོ་བྱེད་ཀྱི་མེད། ཁོ་རང་ཟུར་དུ་བཞག་ཁོ་རང་གདན་ས་ཁག་དང་དགོན་སྡེ་ཁག་དང་བཤད་གྲྭ་ཁག་དང་ད་དེ་ཚོ་ཁོ་རང་ཚོ་རྣམ་པ་ཚོ་ཁོ་རང་ཚོ་བླ་མ་བླ་ཆེན་ཁོ་རང་ཚོ་ཐག་བཅད་འགྲོ། ང་ཚོ་བྱེད་མདོག་ཁོ་རང་མི་འདུག་ར་ཡ། ད་ང་ཚོའི་གི་ག་རེ་བྱེད་དགོས་ཟེར་ན་ང་ཚོ་ཆབ་སྲིད་ཀྱི་ཐོག་ནས་ད་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ག་རེ་འགྲིག་གི་འདུག་འགྲིག་གི་མི་འདུག་རྒྱལ་སྤྱིའི་སྡིངས་ཆ་སྒང་ལ་ང་ཚོ་འཐུས་ཤོར་ག་ནས་འགྲོ་གི་འདུག་ང་ཚོ་ག་ནས་ཤུགས་རྒྱབ་དགོས་ཀྱི་འདུག་ང་རང་ཚོ་ནང་ལོགས་ཡིན་པ་ཡིན་ན་ག་ནས་ཤུགས་རྒྱག་དགོས་འདུག་ཁ་ཤས་ཀྱིས་ལབ་ཀྱི་ཡོད་རེད། ཕྱི་ལོགས་ཁ་རྒྱ་མི་ལ་ལྟ་དགོས་རེད། ནང་ལོགས་དོ་སྣང་མ་བྱེད་ལབ་ཡིན་ན་ནང་ལོགས་དོ་སྣང་མ་བྱེད་ན་ང་ཚོ་ནང་གི་ཀ་བ་འགྲོ་དུས་ང་རང་ཚོ་ནང་ལོགས་ཀྱི་ཀ་བ་ཆགས་བསྡད་ཀྱི་ཡོད་རེད། ཀ་བ་ལུག་འགྲོ་བ་ཡིན་ན་སྒེའུ་ཁུང་དེ་བ་ལ་ལྷན་པ་ག་ཚོད་བརྒྱབ་ན་སྒེའུ་ཁུང་དེ་བ་ཚོན་འགྲོ་དང་རྫ་མ་སྒང་ལ་ཚོན་ག་ཚོད་བཏང་ན་མ་བཏང་ན་ཀ་བ་ལུག་འགྲོ་ན་ཚར་ས་རེད། དེ་སོང་ང་ཚོའི་ནང་ལོགས་ཀྱི་ཀ་བ་དེ་ང་ཚོའི་ད་ཅིག་བརྟན་པོ་ཡོང་ཡ་དང་གཙང་མ་ཆགས་ཡ་དང་དེ་ང་ཚོས་འབད་བརྩོན་བྱེད་ཡ་དེ་ཉིད་ དཔེར་ན་ད་ད་ལྟ་བར་དུ་ལོ་གཅིག་ནང་ལོགས་ལ་ད་མང་ཚོགས་མང་པོ་ཞེ་པོ་ཅིག་གིས་ཁྲིམས་ཁང་ནང་གི་ཁྲིམས་ཞིབ་པ་ཚོ་ཁྲིམས་འགལ་བྱས་ནས་ཡར་སླེབས་བསྡད་པ་ད་མང་པོ་ཞེ་པོ་ཅིག་གིས་ཧ་གོ་གི་འདུག་དཔེར་ན་ངེད་ཀྱི་ངོ་དེབ་ད་དཔེར་ན་དེང་སང་རྒྱ་གར་ནང་ལ་ཡ་དྲ་རྒྱ་གོང་ཁེ་པོ་ཡིན་དུས་ད་གཞིས་ཆགས་ཁག་གི་སྤོ་ལགས་རྨོ་ལགས་མང་པོ་ཅིག་གིས་ད་གཞི་ནས་མགོ་ཚོས་ཡོང་གི་འདུག་ད་ཁོ་ཚོ་མང་པོ་ཅིག་ག་ལ་ལབ་ན་སྤེན་པ་ཚེ་རིང་སྐོར་ལ་ང་ཚོ་ཞེ་པོ་ཞིག་རྒྱུས་མེད་ཡིན་ན་ཁྱེད་ཚོ་གི་ཁྲིམས་ཁང་ནང་གི་ཁྲིམས་ཞིབ་པ་གསུམ་དེ་ཁོ་རང་ཚོ་ཁོ་རང་སླེབས་རྒྱུ་དེ་ཁྱེད་ཚོ་ཡག་པོ་ཞེ་པོ་ཞིག་དེ་དངོས་གནས་ནོར་རྒྱུ་རེད། ད་མང་པོ་ཞེ་པོ་ཅིག་དེང་སང་ཧ་གོ་ཡོང་གི་འདུག་ད་གཞི་ནས། རེད་རེད། སྔོན་མ་ཡིན་ན་སུ་གང་ད་དེ་ག་ཟེར་ན་ང་ཚོའི་གི་འདི་ག་ལ་བྱས་རྗེས་ག་ལ་ཁ་སང་ཅིག་བཞག་ཡོད་ག་ཟེར་ན། ང་ཚོའི་མ་ལབ་པ་ནི་འདི་མ་འགྲིག་པ་རེད་ལབ་མཁན་སུ་གང་མེད་པ། ང་ཚོ་ཧ་གོ་གོ་ར། བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱ་ནས་ཚིག་ཅིག་བཤད་ཀྱིན་བར་སྤེན་པ་ཚེ་རིང་ཁོ་རང་ཚོ་གི་སྤེན་པ་ཚེ་རིང་ཁོ་རང་གིས་ཁས་ལེན་ཅིག་ད་ཁྲིམས་མཐུན་ཞུ་ཡིན་ལབ་གོ་ར། ཨ་ནི་ཁོའི་འོག་ལ་ཡོད་པའི་ལས་ཁུངས་དེ་གི་དེ་ཚིག་ཅིག་ལབ་གི་མ་རེད། ཨ་ནི་ད་བོད་ཀྱི་དུས་བབ་ཡིན་ན་དེ་ཚོ་ནི་ཚིག་ཅིག་ལབ་གི་མ་རེད། དེ་མི་དུས་ད་ང་ཚོའི་གི་ཡ་ད་རབ་དྲག་རུ་བཏང་ད་ང་ཚོ་ཐང་ཁ་ཤས་ང་ཚོ་ཐང་ཆད་དེ་དེ་ཐང་ཆད་མ་ཤེས་གནད་དོན་གོ་ར་མ་རེད། གང་ལྟར་ཁྲིམས་འགལ་ཁྲིམས་འགལ་རང་རེད། དེ་འདྲའི་དེ་ང་ཚོའི་གི་ད་ཅིག་ཕན་ཐོགས་ཆེན་པོ་ཞེ་པོ་ཅིག་ད་ཡོང་གི་ཡོད་རེད་བསམ་གྱི་ཡོད་ར། བརྒྱ་ཆ་100་རེད་བྱ་བ་ཁྱེད་རང་གསུང་བ་ད་ག་ནང་ཡིན་འདི་རེད། དེ་ཁང་པ་འདྲ་བོ་ཡིན་པ་ན་ནང་ལོགས་ག་བ་ཆགས་སོང་བ་ཡིན་ན་ཕྱི་ལོགས་ནས་ཁང་པ་རྫིག་པོ་ཞེ་པོ་རེད་ཟེར་བ་ཡིན་ན་དྲང་མོ་བྱས་ན་ཡིན་གཅིག་གང་ནས་གི་སི་ཀེ་མར་ཟེར་མགོ་སྐོར་གཏོང་མཁན་ཆགས་ཀྱི་ཡོད་རེད་བ། ཕྱི་ལོགས་ནས་འདྲ་ཆགས་པོ་ཞེ་པོ་བཟོས་ནས་ང་ཚོར་ཞེ་པོ་ཡོད་ནང་ཁུལ་ནས་ཞེ་པོ་ཡིན་ཟེར་བ་ཡིན་ནའང་ནང་ལོགས་ནས་གི་བཀྲ་མ་ཤིས་པ་ཡིན་ན། དེ་ནས་ཕྱི་ལོགས་ནས་གི་སྐད་ཆ་བཤད་པ་དེ་དྲང་མོ་བཤད་ན་རྫུན་མ་ཆགས་ཀྱི་ཡོད་རེད་བ། ཕྱི་རྒྱལ་མི་ཚོས་མགོ་སྐོར་གཏོང་གི་ཡོད་རེད་བ། ནང་ཁུལ་ནས་གི་གྲ་འགྲིག་གི་ཡོད་མ་རེད། ཡག་པོ་བཞག་གི་ཡོད་མ་རེད། ཡིན་པ་ཡིན་ནའང་ང་ཚོ་ནང་ཁུལ་ནས་མེད་པ་ཡིན། ཡོད་པ་ཡིན་ནའང་ཡོད་མདོག་མདོག་འདྲ་བོ་བྱས་པ་ཡིན་ན་ཕྱི་རྒྱལ་མི་དེ་ཚོས་མགོ་སྐོར་གཏོང་གི་ཡོད་རེད། ད་སྔ་མ་དེ་སོ་སོ་ལ་ནུས་པ་དེ་ཡོད་ཀྱི་ཡོད་མ་རེད། མེད་དེ་ནི་ད་མི་གཞན་པ་མགོ་སྐོར་གཏོང་བ་ཆགས་བསྡད་ཡོད་རེད། སོ་སོ་མི་ཡང་སོ་སོ་མགོ་སྐོར་གཏོང་བ་ཆགས་བསྡད་ཡོད་རེད་བ། བདེན་པ་རེད་ཤག་དེ་འདྲ་ཡིན་པ་སོང་ཙང་ནང་ཁུལ་ནས་ཀྱི་ཡག་པོ་ཆགས་དེ་གལ་ཆེན་པོ་ཞིག་ཡོད་ཀྱི། ད་ནང་ཁུལ་ཟེར་ཡ་དེ་ང་ཚོ་ནང་ཁུལ་ཟེར་གྱི་ཡོད་རེད་མ་གཞི་ཆབ་སྲིད་ནང་སྐད་ཆ་བཤད་པ་ཡིན་ན་ནང་སྲིད་ཟེར་གྱི་ཡོད་རེད། ནང་ལོགས་ཀྱི་སྲིད་དེ་ཧ་ཅང་གལ་ཆེན་པོ་རེད་བ། ཁྱིམ་ཚང་གཅིག་ཡིན་པ་ཡིན་ནའང་བཟའ་མི་ནང་ལོགས་ཀྱི་དེ་ནང་མི་བཏང་ཉན་གི་མ་རེད་བ། དེ་བཏང་བ་ཡིན་ན་དངོས་གནས་ད་ནང་ལོགས་ཀྱི་ཁྱིམ་ཚང་ཁོ་རང་བཀྲ་ཤིས་ཀྱི་མ་རེད། བཀྲ་མ་ཤིས་པ་ཡིན་ན་ཁྱིམ་ཚང་ཁོ་རང་ཕྱི་ལོགས་ནས་འདྲ་ཆགས་པོ་ག་རེ་བྱས་པ་ཡིན་ནའང་ནང་ལོགས་སྟོང་པ་ཆགས་ནས་གཞུག་ལ་རྩ་མེད་འགྲོ་རང་རེད། འོ་དེ་འདྲ་ཡིན་པ་སོང་ཙང་ང་འདྲ་ཡིན་པ་ཡིན་ནའང་ང་ཚོའི་ནང་སྲིད་སྐོར་ནས་གི་ད་སྤེན་པ་ཚེ་རིང་དང་ད་དེ་ཟེར་བ་ཡིན་ན་འདྲ་གི་འདུག་མང་པོ་ཞིག་ཅིག་སྒེར་གཅོད་བྱ་གི་ཡོད་པ་དེ་ང་ཚོས་བོད་མི་མང་ལ་གོ་རྟོགས་སྤེལ་བ་དེ་ང་རང་འདྲ་ཡིན་པ་ན་ལོ་རྒྱུས་ཀྱི་དཀའ་ངལ་ཅན་གྱི་ཆུ་ཚོད་འདི་བ་ལ་ང་ཚོས་དངོས་གནས་དྲང་གནས་ཀྱི་འགན་ཁུར་ནས་དཀའ་ལས་བརྒྱབ་ནས་སོ་སོ་སོ་བློས་གཏོང་བྱས་པ་དེ་ང་རང་བསམ་བཏང་པ་ཡིན་ན་ཧ་ཅང་ཡག་པོ་རེད་བསམ་གྱི་ཡོད། ད་ག་ནང་ཡིན་དུས་གཏམ་ཚིག་གི་དེ་སྐོར་ལ་ག་རེ་དགོངས་ཀྱི་ཡོད། ཨོ་ད་བསོད་ནམས་ལགས་ད་ང་ཚོ་སྤྱི་ཚོགས་དེའི་ནང་ལོགས་ལ། ད་འདས་པའི་ལོ་རྒྱུས་2000 ཕལ་ཆེར་11བྱས་ནས་ང་ཚོ་ད་བཙན་བྱོལ་སྤྱི་ཚོགས་ཀྱི་ཆབ་སྲིད་སྒང་ལོགས་ལ་རང་ཉིད་སོ་སོ་འདྲ་བོ་བྱས་ན་དེའི་སྒང་ལོགས་ལ་དམིགས་བསལ་གྱི་འབུར་དུ་ཐོན་ནས་དོ་སྣང་བྱས་བསྡད་མཁན་དེ་བྱས་བསྡད་ཡ་དེ་2011ནས་འགོ་བཙུགས་པ་ཡིན་པ། སོང་ཙང་དེ་ད་ལྟ་བར་དུ་ནང་ལོགས་ལ་འདུག་སེ་བལྟས་པའི་རྒྱབ་མདུན་གྱི་དམིགས་ཡུལ་ད་ལོ་རྒྱུས་འདྲ་བོ་བལྟས་བསྡད་པ་ཡིན་ན། ཧ་ལམ་ང་ཚོ་སྤྱི་ཚོགས་ནང་ལོགས་ལ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཆབ་སྲིད་ཀྱི་གནས་སྟངས་སྒང་ལོགས་ལ་དོ་སྣང་མེད་མཁན་ཅིག་མེད་པ་རྩ་བ་རང་ནས་ཡོད་མ་རེད། ཡིན་ནའི་2019ནས་ཕྱིས་སུ་དེའི་ནང་ནས་ལྷག་འཕྲོས་ཀྱི་ད་ལྟ་ང་ཚོ་གི་ངན་པ་སླར་གསོ་གི་ཚོགས་པ་འདི་བཙུགས་པ་ནས་བཟུང་ནས་ད་བར་དུ་ནང་ལོགས་ལ་ཨ་ནི་དེ་ཁོ་རང་ཐུགས་ཕན་ཆེན་པོ་ཞེ་པོ་ཅིག་བྱུང་ཤག་དེ་གི་ཅིག་ག་ལོ་བར་ད། རྒྱུ་འབྲས་དང་མ་སོང་ན་ནེ་གེ་ཊིབ་བཟང་ཕྱོགས་སྒང་ལ་ཞེ་པོ་ཅིག་འགྲོ་ཤག་བསམ་བསམ་ཅིག་གི་ཚོར་བ་ཤུགས་ཆེན་པོ་རང་ཅིག་ག་རེ་ཅིག་བྱུང་ལབ་པ་ཡིན་ན། དེང་སང་ད་ང་ཚོ་འདྲ་པོ་ཅིག་གི་ད་ལྟ་བསོད་ནམས་ལགས་རེད། བསྟན་འཛིན་ལུང་རྟོགས་ལགས་རེད། དེ་ག་ནང་བཞིན་ཚེ་བརྟན་ལགས་རེད། དེ་ག་ནང་བཞིན་ད་ལྟ་ཨ་རི་ནང་ཁ་ན་ཌ་ནང་ལོགས་ངག་དབང་མཁྱེན་རབ་ཁོ་རང་ཚོ་ད་ལྟ་ང་ཚོ་འདི་ནང་ལོགས་བཅར་ཐུབ་ཀྱི་ཡོད་མ་རེད་མ་གཏོགས། ང་ཚོ་ཐད་ཀར་རྒྱང་སྲིང་དོན་བྱས་ཤེས་ཤེས་གཉིས་ཀྱིས་ད་དེང་སང་བོད་པའི་སྤྱི་ཚོགས་ནང་ལོགས་ལ་ཅིག་གི་ཆབ་སྲིད་སྒང་ལོགས་ལ་དོ་སྣང་བྱེད་མཁན་མང་རུ་འགྲོ་བ་མ་གཏོགས། ཅིག་གི་ཅིག་སྔོན་མ་མེད་པ་མ་ཡིན་པ་ཅིག་ལ་སྔོན་མ་ཡོད་པ་གང་ཅི་ཅིག་ལ་དེང་སང་ད་མང་རུ་འགྲོ་བསྡད་མཁན་དང་། བོད་པའི་བསྟན་པ་ག་རེ་ཟེར། ད་ལྟ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཆབ་སྲིད་སྒང་ལོགས་ལ་འགན་འཁྱེར་བསྡད་མཁན་དེ་མང་རུ་ཆགས་ཡོད་པ་དེ་སོ་སོ་